གོམ་པ་དང་པོ་དེ་རྒྱག་དགོས་རེད་པ། ཁ་ཐུག་ལ་མ་ཕྱིན་བྱས། ཨ་ནི། བ་བགྲད་ཙི་བྱེད་དགོས་རེད། ཨ་ལས། བ་བགྲད་བགྲད་བྱས་གོམ་པ་མ་རྒྱག་གོང་དེ་སྔོན་ལ་སིག་ལེབ་ཙི་ཞིག་རྒྱག་དགོས་རེད། སིག་དེ་རྒྱག་དུས་ཙམ་པ་ཉམས་དེ་ཐོན་དགོས་རེད། ལྟག་སྐྱེས་ལེབ་ཙི་ཞིག་ལོག་བྱས་མ་སེར་པོ་བྱས་བྱས་ཕ། དཔུང་པོ་དེ་ཚོ་ཕ་གཡུག་བྱས་དེ་ཚོ་ཕ་ཧྲ་ཀི་རེ་བྱས་བྱས། མཐོང་ཅིག་ཡོད་ད། མཐོང་ཅིག་མེད། གླང་གོག་སྨྱོན་པའི་འགྲོ་སྟངས་དེ་ཤེས་པ། ད་འོ་དེ་བ་སྦྱིན་བདག་འདི་ཡོད་ད་པ་པ། ཨོ། ཡིན་ན། ཨ་ལི་བགྲད་བགྲད་བྱུང་སོང་ངས། ད་ག་རེད་ད་ག་རེད། གོམ་པ་རྒྱབ་ཉན་མེད་པས་ད། ཨ་ནི་ཁྱེད་རས་གོམ་པ་མ་རྒྱག་གོང་ལ་སིག་རྒྱོབ་ས་རོ་ནི། སིག་དང་གོམ་པ་མཉམ་དུ་ལ་རེད། ཨོ་སིག་གི་གཞུག་གུ་དེ་གོམ་པ་ཡོད། ད་རྒྱུ་དང་མིག་དང་གུ་ཡུ་གོ་རོ་ཅི། ཡ་ཡ། འོ་ད། ཨོ་དེ་རེད་ཤག་འདྲ་པོ་ར་ཞིག་འདུག་པ་པ། བྲིས་ཤག་བྲིས་ཤག་འོག་ལ་ཆོམ་ཡོང་ང་། བྲིས་ཤག་བྲིས་ཤག་འོ་ད། ཙིག་མེད་ཤེས་ཚར་ནས་དེ་འཐེན་སོང་། མི་པར་ལེན་བྱེད་མཁན་ཞིག་དང་ཉོ་བྱེད་མཁན་འདྲ་རེད། ཡག་པོ་ཤེས་སོང་ངས། བྲིས་ད་ཁོ་ཚོ། ཡག་པོ་ཤེས་སོང་ངས། གླང་གོག་འགྲོ་སྟངས་དེ་ཁོ་དོན་གྲུབ་ཞིག་དང་པར་ཀ་བྲིས་པ། སི། ལྟོས་ཨ། ཨོ། གོམ་པ་ད་ཡག་པོ་ཕྱིན་སོང་། ཨ་ནི། ད་པ་པ་རང་ལག་པ་དཔེ་ནག་ཏག་སྐོར་ཆོད་ཤག་ངོ་། ལག་པ་ནག་ད་དེ། མི་པ་པ་རང་གི་གོམ་པ་རྒྱག་དུས་ལག་པ་དུ་བ་རྒྱག་ཅིག་འགྲོ་འདུག་ནི། ད་ལག་པ་འབག་བས་མ་བྱུང་འདུག་ཙེ་རེད་ནི། འབག་མ་རེད། ཨ་ནི། མི་ཚོ་གྲོང་ཁྱེར་ནང་གི་སྦྱིན་བདག་དེ་ཚོ་འགྲོ་དུས་ཙམ་པ་དེ་པ་ཀི་ནང་དེ་ལག་པ་ཞིག་བླུགས། སི་སི་རེ་རེ་ཤུ་སི་སི་ཞིག་རྒྱབ་བྱས་འགྲོ་གི་རེད། པ་ཀི་ནང་ལ་ཨེ། ཡོ་པེ་དང་། ཙི་མེད་སྐྱ་བས་ནས་པ་ཀི་ཞིག་དང་མ་ནི་ང་ནི། ད་སྐྱ་བས་ཟ་མར་ད། ཧོ། གོ་ཏོ། འདི་པ་ཀི་མ་ནང་ནི། མི་ནང་ན་ཏུ་ཏུ་པ་ཀི་ནང་མ་བླུགས་ད། ཧོ་ཡོ། ཉ། ཝ་ད། ཚུར་ཤོག་ད། ཧ་གོ་སོང་ངས། ཧ་གོ་སོང་། ལྟོས་ཨ། དཔེར་ན་ཆ་བཞག་ན། དོན་དུ་བཀྲ་ཤིས་ལགས་ཀྱི་པཱ་ལགས་ཞལ་ལག་མཆོད་དགོས་ཡོད་པས་ལབ་ཡིན་ན། ཨ་ནི། པ་ཕ་རང་གིས་བཀྲ་ཤིས་ལགས་ལན་ག་འདྲས་ཀྱི་ཉན་པ་ཅིག་གི་ད། ཟ་དགོས་ཡོད། ལྟོགས་པ་ལྟོགས་རྐྱང་ཡིན། ཤི་འགྲོ་ད། རེད་པས་དེ་ལྟོགས་ན་ཤི་རྒྱུ་གཏན་འཁེལ་རེད། ཟ་ཡ་ཡོད་མ་རེད། ཟ་གི་མེད་ཟེར་ལབ་དགོས་རེད། ཡིན་ན། ང་ལྟོགས་པ་ཡིན་ནའི་ཟ་གི་མེད་ལབ་དགོས་རེད་ནི། ཨ་ལས་ལོ་ད་ད། ཏེ། ང་ཟ་གི་མེད། འདི་སུ་མར་ལྟ་བ་བ། ཨ་ན། མི་སུ་གྲོང་ཁྱེར་ནང་གི་སྦྱིན་བདག་ཆེན་པོ་འདི་རུ་སྐད་ཆ་བཤད་དུས་ཡ་རབས་སུ་བྱ་བ་རེད། མེད་མེད་མེད་བཀྲ་ཤིས་ལགས་ང་རྒྱགས་ཚད་ཡིན། ང་ཟ་འོ་མེད། ཨ་ལས། མེད་མེད་བཀྲ་ཤིས་ལགས་ང་རྒྱགས་ཡོང་རྒྱུ་ཟེར་བཞིན། རྐང་གཅིག་ཟ་གི་མེད། ཐག་བཅད་བཅད། ཨོ་ང་ཐག་བཅད་བཅད་ཟ་གི་མེད་ད་ལ། པ་བ། གང་ལྟར་དེ་དུས་རྣམ་འགྱུར་དེ་གང་ཡག་ཡག་ཡིན་ད། ཡོ། འགྲོ། ག་འདྲས། ཁ་ལག་ཟ། འོ་དེ་ཁ་ཡི། ཨེ་རེད། ཟ་རྒྱུའི་སྐོར་བཤད་དང་རྒྱ་གར་ཞིག་དང་ད་ག་སེམས་ཁ་བྱས་སོང་ག་ཡིན་ན་ཞེས་ལམ་སང་ཟ་ཡ་ཡོད་མ་རེད་ད། ཨོ་ལགས་སོང་དེ་ན་ཆ་ཡིན། འགྲོ་འགྲོ་འགྲོ་ཤོག་ཨོ། ཨོ་པ་པ། དངོས་གནས་ཁོ་རང་ཐང་གི་རང་རེད་ཤག་སྐྱིབས་སེ་ཞིག་དང་ཐང་གི། ཐང་ག་ཨ་མོ་ཐང་ག་ཡིན་ན་ཐང་གི་ཡིན་ན་ག་འདྲ་མ་འདྲ་བེད་དེ་སྤྲོ་སྣང་ཁོ་རང་འཕེལ་བསྡད་ཤག་ཨ་མས་སྤྲོ་སྣང་འཕེལ་དེ་ན་ཉིབ་དྲག་ལས་བྱས་ནོ་ཨ། ད་ཉིན་མོ་ད་མི་འདུག་གི་པ་པ་མི་དངོས་གནས་ཁོ་རང་སྐྱིད་པོ་ཞེ་ཅིག་འདུག་ད་འདི་འདྲའི་ལོ་འཁོར་མའི་ནང་ལ་སླེབས་པ་ཐེངས་མ་དང་པོ་རེད་གཉིས་པ་རེད་ཅིག་ཡིན། དངོས་གནས་ཁོ་རང་སྐྱིད་པོ་ཞེ་ཅིག་འདུག་ག་པ་པ། མས་ད་འདི་ག་ཅི་བྱས་རོ་བར་ཚད་ཡོང་རྒྱུ་ཟེར་རྡོབ་རྡོབ་རྡོབ་ཆོག་ཏུ་ན་ནོ་ཨ། པ་པ། ཚུར་ཤོག་ད་དེ་རིང་གནམ་གཤིས་ད་ང་རང་ཚོ་བལྟས་རེད་ཟེར་འདུག་ཉ། པ་པ་ལག་ཅེས་མ་བསྡད་ཅེས་འདི་མ་ཨོ་ངའི་ལག་པ་གཅིག་གི་གསུམ་ཚེ་ཁྱོ་མ་རེད། འདི་མ་ཨོ། དེ་བཞག་ཤོག་དེ་བཞག་ཤོག་ཨོ་ཡ་ཞེས་དུ་ཀོ་ཤི། དེར་ཚོ། པ་པ། ལྟོས་ཨ། དེ་ལྟ་ཉན་པ་ཆོག་རེད་ཡ་ཀྲོང་ཙེ་དེ་ཐུང་འདུག་ཨེ། ད་ནི་ལས་ཀྲོང་ཀྲོང་བྱས་བྱས་མ་ནི་ང་། ལྟོས་ཨ། རྐུབ་བཀྱག་དང་པོ་ཞིག་འདུག་ཨ། དེ་བཀྲ་ཤིས་ལགས་བཞུགས་ས་རེད། ཨ་ལས། གཉིས་པོ་ཞིག་འདུག་ཨ། པ་ཕ་རང་བསྡད་ས་རེད། གསུམ་པོ་དེ་བུ་ཁྲིད་བསྡད་ས་རེད། ཨ་ལས་དཔའ་བོ་སྐྱིད་དེ་རེད་པས། རེད་ཅིག་ཨ་ལས། ད་བྱས་ན་གཉིས་ལ་བཀྲ་ཤིས་ལགས་ཅིག་གཡོལ་རོགས་གནང་། གཞན་དཔའ་བོ་ཆུ་ཡུག་མ་ནི་འདི་གི་ལ། ཉ་རྒྱ་ཨ་མ་ད་ལུག་ཤིག་ཙིར་བྱས་སོང་ང་རྩ་ཤེད་དེ་ཡོད་ན་ཏག་ཏག་བྱས་སོང་ད། པ་ཕ། བསྡད་སྟངས་འདི་ཟེར་བས། བསྡད་སྟངས་འདི་མ་བསྡད་བྱས་འགོ་བཙུགས་བྱས་བསྡད་ན་ཡོང་རྒྱུ་རེད་ནི། མི་སུ་གྲོང་ཁྱེར་ནང་སྦྱིན་བདག་དེ་ཚོ་འདི་བསྡད་མ་ད། ཨ་ནི་ག་འདྲས་བསྡད་ཀྱི་རེད། མ་རྐུབ་བཙུགས་ཚར་བ་རེད་པ། ཨ་ནི། ཁོ་རྐང་པ་དེ་རིང་ཐུང་སུ་ཡོད་མ་རེད། དེ་ག་འདི་ཕ་བཀྱག་བྱས་ཧྲ་ཀི་ར་བྱས་བསྡད་ཡག་གོ་རེད་པ། ཨ་ལས་ཨོ་ཧ་གོ་སོང་མས། ཧ་གོ་སོང་ངས། ཁྱེད་རས་ཟེར་ན་རྐང་པ་གཅིག་སྒང་གཅིག་བཞག་སྣ་བཀྱག་ངོ་བྱས་སྡོད་ཡ་དེ། སུས་ངོ་དོ། དེ། ཧྲུའུ་ཅི་ལགས་ཀྱི་སྣ་བཀྱག་ངོ་ན་སོ་བཀྱག་ངོ་ན་གཅིག་ངོ་དེ་བྱས་པ། ད་ཡར་ཞོག་ཨོ་ཡོ། ཤོབ་སྐར་རྒྱ་ཨ་ཙི་མེ་འདི་ཡར་ཞོག་རོགས་བྱེད་ད། ག་ཅི་རེད། དཔའ་བོ་ཉ་རྒྱུག་འགྲོ་ཕྱིན་ན། མགྱོགས་པོ་བྱེད། ཨ་ཙི། ནང་པོ་མཚན་ལས་ཤུགས་ཆེ་དྲགས་ལེ་རེ་བྱེད། པ་པ། རྐང་པ་དེ་ཡིན་གཅིག་མིན་གཅིག་ཡར་བཞག་འོ་དེ་གྲོང་ཁྱེར་ནང་གི་འགྲོ་སྟངས་སྦྱིན་བདག་གི་འགྲོ་སྟངས་ཨང་ཀི་དང་པོ་དེ་རེད། ཡོ་བེ་དང་། ཧ་གོ་སོང་ངས། ཧ་གོ་སོང་ད། ཞུ་བ་ཅི་མ་ནི། ཨོ་ལེ། ཨོ་ལེ་ལ། ཨོ་ལེ་སུ་ཡིན་ན། ཨོ་ང་བཀྲ་ཤིས་ལགས་ཡིན་ད་ལ། ལ། བཀྲ་ཤིས་ལགས། པ་པ། ཝེ། བཀྲ་ཤིས་ལགས་ཤག་སུ། བཀྲ་ཤིས་ལགས། བཀྲ་ཤིས་ལགས། ཨོ་ད་ང་ལོག་གི་མེད། ལོག་ཡ་མ། ངས་ཡོང་མ་ན། ཡོང་གི་རེད། ཨོ་བཀྲ་ཤིས་ལགས། ལའོ་ལ། ཁྱེད་རང་ཕེབས་ཚར་བས། ང་ད་ལྟ་དེ་ཕེབས་ཚར་ཚར་རང་ཡིན་ལ། ཨ་ནི་ཁྱེད་རང་ཁ་ཐུག་ཡར་ཕེབས་ན་འགྲིག་པ་ལ་ད་འོ་ན། ཁ་ཐུག་ཕེབས་ན་དར་བ་ལ། ཨོ། པཱ་ལགས་ཕེབས་སོང་ངས། ད་གིན་ནས་ཕེབས། ལོ་ལོ་ལོ་ལེ་ལེ་ལེ། ལོ་ལོ་ལོ། ལོ་ཤོག་ལོ་ཤོག་བཀྲ་ཤིས་ལགས། ལོ་ལོ་ལོ། ཝེ་པ་པ། མི་སྐད་ས་སྔོ་ཅིག་དེ་ཡིན་ཤོག་ད། ཨོ་ཨོ་འོན་ཀྱང་ཡོང་མ་ན། ཨོ་བཀྲ་ཤིས་ལགས་བྱས་ཙང་སྐལ་བཟང་ལགས་ཞུ་དུས་དར་ཡོང་ན་ནི། ཨོ་ད་ཁྱེད་ཨ་མ་བཏང་ཡོང་མེད། མོ། མོ་མོ་མོ། ཙི་ད་ང་སྡུག་པོ་གཏོང་ན་ནི། མ་སྡོད་མ་སྡོད་མ་སྡོད། རྐང་པ་རྐང་པ་རྐང་པ། ཨ་ར་མེ་ཅན་གོ་ཅུ་ཆུ་བ་ནི། རྐང་པ་དེ་ཡིན་ཅིག་ཅིག་ཡར་བཞག་འོ་ད། ཧང་གོ་ས་རེ་མགྱོགས་གོ་ཡ་བཞག་མེ། རྒྱབ་ལོགས་དེ་མི་རྐུ་མ་སོ་ཅི་ལས། རྒྱབ་ལོགས་དེ་མི་རྐུ་མ་སོ་ཅི་ལས་དེ་ལྟོས་ད། ཨ་ཙི། བཀྲ་ཤིས་ལགས་ལ། རེད། ག་འདྲ་སེ་ཕེབས་པ་ང་ནི་ཐོ་བ་མ་བྱུང་། གོམ་པ་རྒྱབ་བྱས་ཡོང་མི། མེ་ངའི་སུག་ཏི་མ་ཤོག་ད། དེ་དེ་ཞབས་ཞབས་པ་ལ་ཞབས། ཨ་ལི་སུག་ཏི་མ་ལོས་ད། ཨོ། ཡ་མེད་ད། ལགས་སེ། ག་ན་སོ། ང་དངངས་སྐྲག་ཞིབ་ཞིབ་ལངས་གི། ཙི་དངངས་སྐྲག་ལངས་མ་རེད། ངས་ཁྱེད་རང་ལུག་རྒྱུ་ཆ་ཚང་པ་བ་ལབ་ཙང་། ལགས་སེ་ལགས་སེ། ཡ་མེད་ད། ཨ་མ་ཀྱེ། དེ་པཱ་ལགས་དེ་ཁམས་པ་ཡིན་འདྲ་ཡིན་གྱི་མ་རེད་པ། ངའི་པ་ཕ་རྒྱུད་ཆེ་གི་ཁམས་པ་རེད། བྱས་ཙང་བྱས་གདོང་ནག་པོ་ར་ཅིག་ཡ་མེད་ད། ཝེ་བཀྲ་ཤིས་ལགས། ལོ། ཞབས་བར་གནང་སོང་། ཨ་ལས་དོ་དངངས་སྐྲག་གི་རྐང་པ་བིར་སོང་བ། ཅི་དངངས་སྐྲག་ལངས་མ་རེད་འདི། ཀྱེ་ཀྱེ་ཀྱེ་དངངས་སྐྲག་རྒྱུན་ཅིག་ཡོང་འདུག་བ། པཱ་ལགས་བྱས་པཱ་ལགས་བྱས་ང་བཀྲ་ཤིས་ལགས་བྱས་པཱ་ལགས་ད་ག་རང་རེད། པཱ་ལགས་པཱ་ལགས་ངས་དང་པོ་དེ་པཱ་ལགས་རེད། སྐད་ཆ་ངས་དང་པོ་དེ། པཱ་ལགས་བྱས་པཱ་ལགས་བྱས་པཱ་ལགས་བྱས་པཱ་ལགས། དེ་མ་ཀྱེ། ད་ཞབས་འདྲེན་དང་པོ་ཞུ་ཚར་སོང་། ཧོ་འདི་གླང་གོག་སྐྱེས་སུ་གྱར་ག་མེད། དེ་བས་ད་བཀྲ་ཤིས་ལགས། ངས་ཁྱེད་རང་ངོ་སྤྲོད་ཞུ། ངའི་པཱ་ལགས། པག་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 མ་རེད། དེ་ལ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 ། དེ་ཁོ་ང་འདི་བུ་ཁྲིད་ལགས་ང་པ་ཕ་ཡིན། ཝེ། དེ་ཨ་མ་ཨ་མ་དེ་བུ་ཁྲིད་ལགས་ཨ་མ་ང་། བཀྲ་ཤིས་ལགས། ད་པེ་ས་ས་ལ་ཀོ་ཚིག་སྐད་ད་རོ། ལྟོས་ཨ། ལ། སི་མ་ནེམ། མེ། མག་པ་དཔའ་བོ་མཐོང་ཙང་ཟ་རྒྱག་རོགས་བྱེད་ན་ཅིག་བྱེད་ན། ཨ་ཡ། ཧ། ཧོ། ཧེ། བཀྲ་ཤིས་ལགས་ད་ཞུ། པཱ་ལགས། གུས་པས་ངོ་སྤྲོད་ཞུ་ཆོག་ཅིག་ལ། ཨོ་ཨོ། གུས་པའི་མཚན་ལ་ཡ་བཀྲ་ཤིས་ལགས་ཞུ་གི་ཡོད་ལ། རེད་རེད་རེད། པཱ་ལགས་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད་ན། ང་མཚན་ལ་ད་ཉེས་ཆད་དེ་ཡོད་ལ། ལགས་སེ་ལགས། པཱ་ལགས། མིང་ལ་ག་རེ་ཟེར་བ་ས་ད། མིང་ལ། ཨོ་ལ། ད་མིང་ཐོབ་རྒྱག་དགོས་དེ་བེད་བྱེད་སོང་ངམ། ས་རྒྱབ་ད། ཨ་ལེ་ཨོ། ངའི་མིང་ལ་སྐལ་བཟང་ལགས། ལགས་སེ། མ་སྐྱེ། ལགས་སེ། ཨ་འདི་ཟེར་རེད་བཀྲ་ཤིས་ལགས། ཨོ་ལ། ཙི་ཙི་དཔེ་ད། ཨོ་ལ་ལ་ལགས་སེ། ཨོ་ངའི་པཱ་ལགས་མི་རྒན་གཞུང་བཅས་ཡོད་མ་རེད། བྱས་ཙང་བྱས། གྲོང་ཚོ་ཁོ་རའི་ནང་ལོགས་ནས་དཔེ་དེ་ཡ་རབས་ཤིག་དེ་རེད། བྱས་ཙང་བྱས་ང་མི་ཡ་རབས་གུས་ཞབས་བྱེད་མཁན་དེ་ཚོ་དགའ་པོ་ཞེ་པོ་ཅིག་ཡིན། བྱས་ཙང་། མཐོང་བྱས་བསྡད་ཉན་པས་ད་ལངས་བྱས་འདྲ་བསྡད་ཉན་པས། ཨ་ནི། ལངས་བྱས་བསྡད་ཉན་པས་ཅི་ད། ལངས་བྱས་ཨ་ནི་ངས་མ་ཉལ་ག་ཨ་ན། ངས་ད་གིན་དེ་ནས་འགྲོ་སྟངས་བསླབ་ཡིན་ད་ད་ག་དུས་ན་ཨ། བསླབ་བྱུང་། ད་རྒྱུགས་ད་ནི། ཨ་ཡོ་ཡོ། པ་པ། མི་ལྟ་གི་ཡིན་ལོ་ནས། ཨོ་ཨ་ལི་གོམ་པ་མ་རྒྱག་གོ་དེ་སི་རྒྱག་དུས་ཞེ་ཡོད་བྱེད་དེ། ད་རྒྱུགས་ད་ཨམ་ཙི་ང་ངོ་ཚ་ཡིན། པ་པ། ལག་པ་མར་བླུགས། ལག་པ་ཨེ། ཡ་ཡ། ཨ་མ་འདས་སུ་ལུང་ནི་མེད་ཁུ་ཆོ་སོང་། པ་པ་པ་པ། རྒྱབ་ལོགས་ལ་ཕར་འགྲོ། རྒྱབ་ལ་ཨེ། ཡོ། རྒྱབ་ལ་ནས། འདི། པཱ་ལགས། གྲོགས་སུ་འདུག་ག་དངོས་གནས་ཡིན། ཨོ་ད་ལྟ་སྦྱང་ཚར་ཙམ་ཡིན་པ། ང་པཱ་ལགས་ཀྱིས་གསུངས་ན་འོ་ད་བ་སྐོམ་ཆེ་ཞུ་ཕེབས་ཤག་ཨ་ལེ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 ། པཱ་ལགས། ལའུ་ལེ། བཞུགས་ད། བུ་ལགས་བཞུགས་ད་ལ། པཱ་ལགས་བཞུགས་ད། མག་པ་ལགས་བཞུགས་ད། པར་ཆེན་ལགས་བཞུགས་ད། མར་ཆེན་ལགས་བཞུགས་ད། ཙི་པཱ་ལགས་བཞུགས་ན་ད། ཨ་ནི་ངས་བསྡད་གོ། ལོ་ལ་བཞུགས་པཱ་ལགས། ཤོད་མེ། ལྐུགས་པ་འདི་ཚོ་འདུག་གས་ད། བྱུང་མྱོང་བ། ཨ་རྒྱ། ཤོད་ཟེར་གྱི། ཨ་ཙི། ད་དེ་གི་རྐང་པ་འཁྱོག་འགྲོ་མི་འདུག་ཨ་ཁོ་སྐྱེ་ཚ་ར་ཟེར་ཏེ་ཆུ་རྒྱུན་ལོས་མེད་ནི། ཞབས་རྩེ་ཟ་བ། ཨ་ཙི་ང་ནི་དངངས་སྐྲག་ལངས་བྱས། ད་བསྡད་ཉན་པས་ཏེ། ཕར་ལག་པས་དེ་གི་བསྟན། པའོ་པའི་མིག་པ་བེ་སྐམ་སོང་མེ། ད་ ད་ལག་པའི་དེ་ག་ཕར་བསྟན་ད། ཨོ་ཡོ། ཅང་ད་མ་ན་ང་མེད་ནི། དེ་ད་གི་ལབ་ཡིན་པ་པ་པ་འོ་ད། ཨ་ལ་བ་ར། ཨ་རོ་ད་ཡིན་ན། བྱས་ཙང་། ད་ལོ་གནམ་གང་ལ་སྟོན་དེ་ག་ས་ཐང་གང་ལ་སྟོན་ཐོག་ཞུ་ན་བསམ་ཨེ། བྱས་ཙང་ག་འདྲ་ཡིན་ན་ཧ་གོ་མ་བྱུང་ལ། སྟོན་ཐོག་སེའུ་འདི་དོན་ཡིན་ས། སེའུ་ག་རེ་ལ། སེའུ་པད་གོ་སེའུ། ག་རེ་པཱ་ལགས་སྟོན་ཐོག་ཡང་པད་གོ་ག་རེ་དེ་འོང་། པཱ་ལགས་ཀྱིས་གསུངས་ན་དེ་རིང་ང་ཚོ་ཐང་ག་ལ་སྟོན་ཐོག་ཡག་པོ་ཞུ་འདུག་ས། བྱས་ཙང་བྱས། དེ་དངོས་གནས་ཡིན་ང་རང་ཚོ་ཀྲུང་གོ་གུང་ཁྲན་ཏང་གི་བཀའ་དྲིན་རང་རེད་ད། རེད་པ། སྙེ་མོ་ཡག་པོ་ཡོད་དུས་པད་གོ་དཀྱིལ་ནས་སྙེ་མོ་འཐུང་། པ་པ། ཏོག་ཙམ་ཏོག་ཙམ་བྱས་ན་ད་ག་རེ་ཏོག་ཙམ་བསྡད་ཡོང་བ་རེད། མི་ཞར་ཞར་རྒྱ་མ་ད་ནི། ཏོག་ཙམ་ཏོག་ཙམ་ཨེ། ཨོ་ནི། ཡོ་ཡོ། ལགས་སོ། པ་པ། ད་ཁྱི་ཕྲུག་ད་བསྡད་བཞག་མ། ཁྱི་ཕྲུག་ཨེ། ཨ་ལོ་རེད། བཀྲ་ཤིས་ལགས་ཁྱེད་རང་མགོ་ཡུ་རིང་པོ་བྱུང་ཡོད་ཀྱི་ད། མ་བྱུང་དེ་ཤ་ལས་དུ་བྲལ་ག་གས་མ་རེད་ཤག་རེད་ཤག་དེ་རིང་གི་སྤྱི་ཚོགས་ཡག་པོ་དེ་འདྲས་ད་མི་ལས་མོ་ཊ་མང་ང་དངོས་གནས་ང་རེད། བྱས་ཙང་བྱས་དངོས་གནས་སྤྱི་ཚོགས་ཡག་པོ་རེད་ད། རེད། མོ་ཊ་དེ་གཅིག་མང་དུས་ཙམ་པ་ང་རང་ཚོ་བདེ་འཇགས་དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད་པ་ལགས། ཞུས་ད། བུ་ལས་ཀྱང་དངོས་གནས་ཡིན་ལ་མོ་ཊ། ག་ན་ཟ་བཀྲ་ཤིས་ལགས། ཨ་ཙི་ང་ནི། ཏོག་ཏོག་ཡག་པོ་སོང་ཙང་པས་ཡ་རེ་ང་ནི། མོ་ཊ་མང་པོ་ཡོང་དུས་ཏག་ཏག་སྡོད་མེད་ཡ་ཅིག་ཅིག་དེ་ནུ། ཡང་སྣ་ཁུང་ས་དེ་ཁྱུར་ཁྱུར་ཞིག་ན་ཉིན་ཅིག་པཱ་ལགས། ཐོག་སོང་། མ་སྡོད་ད། ཐོག་སོང་ཅིག་ངུ་ཡི་ད། ཐོག་ཅིག་ཐོག་ཅིག་པཱ་ལགས། ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ཁྱེད་རང་ཀུ་ལུ་མ་ལ་ལ་ཡ། ཁྱེད་རང་སེམས་མ་ཐག་གོ་ད་སྣ་ཁུང་ག་ད་ཉན་ཡོད་རེད། ཞུས་ཙང་། སྣ་ཁུང་གང་བཏང་ན་ཁོའི་འོད་མདངས་ལངས་ཅིག་ཡག་ན། ང་ལ། སེམས་སྣ་ཁུང་ག་བཏགས་བྱས་འོད་མདངས་ན་ཡག་པོ་རེད། རེད། ད་ཡིན་ན་ལས་ཁྱེད་རང་གཟིགས་ན་ད། དེ་ཤག་སྤྱི་ཚོགས་དེའི་སྒང་ལ་ཡ། མི་འདྲ་མ་འདྲ་ཚ་པོ་དེ་ཡོད་རེད། ཞུས་ཙང་། གལ་སྲིད་མི་གཅིག་གིས་པཱ་ལགས་ཁྱེད་རང་སེམས་དེ་སེམས་ཤོར་བྱས། ཁྱེད་རང་གོས་ཁང་དེ་ས་ཕག་བླུགས་བྱས་ཁྱེད་རང་སེམས་དེ་ཕོག་པ་ཡིན་ན་ཁྱེད་རང་ག་འདྲ་གནང་ག་ལ། ཞུས་ཙང་ནི། ཨ་ནི་ང་ཤི་རྒྱུ་རུ། བྱས་ཙང་། ཨོ་ཡོང་ང་མ་ནི་མེད། ཤོག་ད། རྫུན་མས་ཡོང་རྒྱུ་མ་ལས་པ་བས་སོ་རྒྱལ་ཡ་ཉིན་ན། སྣ་ཁུང་ག་ལ་སུས་ཏོག་ཙམ་མི་ཤེས་ནས། སྣ་ཁུང་ག་གཅིག་བཏང་བའི་ལམ་སང་ཐོག་སོང་པས། ཙི་མ་པི་ད་ད་ཞབས་འདྲེན་ཞུ་གི་ང་ནི་དཀོན་མཆོག་པ་པ་རང་ད་གིན་ཡ་མགོ་འཛུལ་ནས་ཅི་ཅི་རྦད་དེ་ཞབས་འདྲེན་ད། ཨ་ཡི། ད་ལྟ་ཀྱེ་ར་ཤི་ལོ་རྫིག་པོ་འདྲ་ཅི་ཅི་རྒྱུག་ད་པ། ད་ཀྱེ། ཨོ་ད་ཀྱེ་ལོག་ནང་དམ་གོ། ཨོ། ཕ་རྒྱབ་ལོག་ལ། ཕ་རྒྱུག་ད། ཚུར་ཡོང་གི་ད། ཡ། པ་པ། མ་ཐུ་མ་ཐུ་མ་ཐུ། ཞུ་ད་པ་ལ། ཞུ་ད་ཞུ་ད། ཞུ་ད། ཁྱེད་རང་དངོས་གནས་ཡིན་འགྲོ་ས་ཡག་པོ་འདུག་བ། འགྲོ་ས་དེ་མོའི་གཙོ་བོ་རེད་ས་མོ། ཨ་རོ་སྐྱེ། ད་ག་རང་ལས་ཤོག་པ་ལ་དེ་ཁ་པར་ལས་པ་ལ། ད་ཀྱེ་ལོག་བྱེད་པ་དུ། བུ་ཡི་ད་ཀྱེ། ཧ་ལོ། もしもし。 ཧུར་ཀ་ཅིག་ན་རུབ་ཀ། ཤུམ་དེར་ཀི་ཀི་ཧང་སུར་ཀི་ཝ་ལེ་ཝ་ལེ་ཏི་ཤམ་དེར་གོ་ཐོ་བིས་ཀི་ཧན་སི་ཏུ་བིད་ཀི་པུར་ས་ཏེ་བད་ཀ། པེ་ལ། ཧའི་ཧའི་དོན་ཚོ། ཧའི། ཨོ་ཙི་ལ་སྐད་དེ་སྙན་པ་ལ་དངོས་གནས། བྱས་ཙང་བྱས། ཨ་མོ་ཁྱེད་རང་སྐད་དེ་ནི་དངོས་གནས་ང་ནི། མེད་འདི་ཤོད་ད། པ་པ་མི་མང་པོ་འདྲེ་མ་འཐེན་ད་ཙི། མེད་ཟིང་རྒྱག་སེ་མེད་བ། དེ་ཕྱི་རྒྱལ་སྐད་རེད་ད་མི། སྐྱག་པའི་ཕྱི་རྒྱལ་སྐད་ཏུར་ནས་ལབ་སོང་ང་ནི། དེ་དུ་བ་ཨ་མི་རི་ཀ་སྐད་དང་འབྲེལ་བ་ཡོད་རེད། རེད་བ་བཀྲ་ཤིས་ལགས། པཱ་ལགས་དགོངས་པ་རྒྱུན་མ་བཙུགས་རོགས་གནང་། ང་ད་ལྟ་རི་པིན་ཚོང་ཤག་བྱོས། ཚོང་གི་དོན་དག་ལ་ཡ་སྐད་ཆ་ད་ཟེར་བ་རེད། ཨ་ལས་རི་པིན་གོས་ཚེ། ཕ་རྒྱུག་གོས་ཚེ་གོས་ཚེ་ཧོ་གོས་ཚེ། ཨ་ལས། ཤུ་ཤུ་པཱ་ལགས་ཤུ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 ། པཱ་ལགས་བུ་ང་ད་རེས་ཐོབ་རྒྱག་ཧོབ་རྒྱག་ཧྥ་རན་སི་ནས་ཕེབས་ཙང་པཱ་ལགས་ཁྱེད་རང་ཕྱག་རྟགས་ཆེན་མོ་ཞིག་གལ་བྱུང་མ་སོང་། བུ་ཁྲིད་ལགས་གསུང་ཡ་བྱས་ན་པཱ་ལགས་ཁྱེད་རང་ཞལ་རག་མཆོད་ཡ་མཉེས་པོ་ར་བྱོས་འདྲ། བྱས་ཙང་ངས་ཧྥ་རན་སིའི་ཨ་རག་ཙི་ཏྲ་ཞིག་བསྐུར་ད། ཕོ་ལང་ཞིག་གི་ཨ་རག་ལ། ཨོ་རེད། ཁྱེད་རང་དེ་ཞུ་ཨ། ངས་ལན་འགའ་བྱིན་གོ། ལྟོས་ཨ། བཀྲ་ཤིས་ལགས་ཀྱིས་བཀའ་མོལ་ག་རེ་གསུངས་ནས་པ་ཕ་རང་གིས་འོང་ད་རེད་ལབ་ད་ད་ག་རེ་མང་པོ་མང་པོ་ལབ་དགོས་མ་རེད། ཡོ། ཧ་གོ་སོང་གས། ཡོ་བས་དེ། རྫིག་པོ་བྱས་སྡོད་ལབ་མ་ཡིན་ད་གི་ནས། ཡོ་བས་དེ་པ་རྫིག་པོ་བྱས་སྡོད་ཡ་སྡོད་མྱོང་མེད་ཙང་སྐྱིད་པོ་ཤོར་འགྲོ་ཞིག་ནི་མེད། ང་ཡིན་ད་བཀྲ་ཤིས་ལགས། ལགས་སོ་པཱ་ལགས། ཨ་རག་དེ་ཚོ་པཱ་ལགས་མཆོད་དུས་ཙམ་པ་ཡང་དམིགས་བསལ་དེ་འདྲའི་ནང་བླུགས་ཡིན་ན་ཞིམ་པོ་ར་ཅོ་རེད་པཱ་ལགས། རེད། ཨ་ལས། འདི་ལྟ་དམིགས་བསལ་ཅང་མ་འདི་ང་ཚོ་ཡང་ཆུ་དགོས་ཡ་འདི་རེད། ཧོ་ལབ་བྱས། ཡར་ལོངས་ད། ཨ་རག་ཚ་བོ་མེད་འགྲོ་ཅི་ད། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་ལགས། མ་ཟད་ང་རང་ཚོ་2023ལོའི་ལྷ་ས་གྲོང་ཁྱེར་ཀྲུང་གོ་ཞིང་པའི་ལོ་ལེགས་དུས་ཆེན་དེ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་ལོ་གཅིག་གི་ལོ་ལེགས་དུས་ཆེན་དེ་ལ་ཡང་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ལས་གོ་ཨ་པ་པ། ཤོ་མདུན་དེ་མ། ཡོ། བཀྲ་ཤིས་ལགས་ཁོང་གིས་ཁོ་རང་ཚོ་སྨོན་ཚིག་ཡག་པོ་ག་འདྲ་གསུངས་མ་སོང་གས། ཤེས་སོང་། ང་ཤེས་བྱའི་ཡོན་ཏན་ཡོད་མ་རེད་པ། ཨ་ནི། པ་ཕ་རང་གིས་ངའི་ཚབ་བྱས་བྱས་ཁོ་རང་ཚོ་རྐུབ་ཀྱི་དེ་གི་ལབ་ད། རྐུབ་དེ་གས། ཡག་པོ་བྱེད་ལ། ཧོ། ཤ་དེ་མ་ལ་ས་ན་མ་ཤ་དེ། ཨ་ཙི་ཀེ། ག་ཚོད་ཡོད། ག་ཚོད་ཡོད། ཤེད། ཤེད་ཟེར་ན་ག་རེ། ཤེད་ལ་མེ་ད་ཏའུ། ཨོ་ལྟོས་ཨ། གྲོང་ཁྱེར་ནང་མི་ཨ་རག་འཐུང་གི་རེད་བ། ལམ་སང་ཞབས་དག་མ་རྒྱབ་བྱས། ཨ་ནི། ཀམ་པེ་བྱས། ཀྱོམ་ཀྱོམ་ལེགས་ཙི་བྱས། ཙི་ཙི་ཙི་ལ་བྱས་ཡོད་མ་རེད། ཡ་བས་ཀྱོམ་ཀྱོམ་བྱེད་ཀྱི་འདུག་དྲག་ག་བས། ཞབས་དག་རྒྱབ་ཤོར་ད། ཀྱེ་རྫོགས་ཏེ། པ་པ། མི་ལྟ་གི་ཞབས་དག་མ་རྒྱབ་ལབ་ཡིན་པ། ཞབས་དག་རྒྱབ་མེད་ཀྱོམ་བྱས་རྫོགས། བུ་དང་ངོ་སྐོར་ཚ་ཡམ་འདུག་དངོས་གནས་ཡིན་པ་ལ། ཁྱེད་རང་ཞེ་དྲག་དེ་མཉེས་པོ་གནང་གི་རེད་བསམ་བྱུང་། མཆོད་ཚར་བས། ཨའོ། མཆོད་ཚར་བས། ཨོ་ང་ད་ལྟ་མཆོད་རྒྱུ་ཡིན། ཚེ་ཁྱེད་རང་ནི་མཆོད་ནི་མཆོད་པ་རེད། མཆོད་རྒྱུ་ཡིན་གསུང་ཡ་ག་རེ་རེད་ཡ། རེད། སྐུ་ཞབས་གསུམ་ང་ད་ལྟ་མཆོད་རྒྱུ་རེད་བ། མཆོད་པའི་ལབ་ད། ལ་ལ་ཞལ་ཁང་དང་ཞལ་ཁང་ཞལ་ཁང་། ཨ་ན་ང་འདི་ན་གཏོང་གི་མེད། ཨ་ནི། ང་ར་ཕོ་ཞིག་ཁྱེར་དུས། བསྣམས་པས་བསྣམས་པས། ཡོ། ང་ཚ་ནས་མ་ལབ་བྱས་ཐང་ག་ཐང་ག་ཞིབ་ཅིག་འོར་ད། པ་པ་ཡང་གྲོང་ཁྱེར་ནང་ཡོང་དུས་གཙང་སྦྲ་དོ་སྣང་ཞིབ་བྱེད་ག་ཅིག་རེད། གཙང་སྦྲ་ཟེར་ཏེ་ཨང་དང་པོ་བཞག་པ་ད། ཞིབ་ཙང་། ང་ད་དེང་གི་ནས་ལབ་ཉན་མི་འདུག་མི་ཤ། དེང་སང་ཡུལ་གུ་དོན་དེ་ཕ་བོང་དེ་མ་སྐྱིན་ཡོང་ན། ཡ། པ་པ། ད་ཙོ་ཡ་བ་འདི། ཡ་མེད་མེད་ཡི་ག་ཁྱེར་རུས་རྟག་པ་དེང་སང་། གྲོང་ཁྱེར་ནང་མི་ཨ་རག་འདི་ནང་གཏོང་ཉན་ཡོད་མ་རེད། ཅི་ཟ། མག་པའི་ཕོ་རྣམས་ཟ་ཕ། སྐུ་ཅིག་ང་ངོ་ཚ་བ། ཁྱེད་རང་ཨ་འདྲའི་སྡོད་དང་ངོ་པ་བས་ཚ་གོ་ཁྱེད་རང་སྡོད་ཤི། ཀི་ང་ངོ་ཚ་གི་པ་པ། ཨ་ཙི་ངོ་ཚ་མ་ཁྱེད་རང་པ་སྡོད་ཨ། པ་བོ་ཉི་ཨ་འབོ་གཏོང་ཆོག་གི་རེད། མག་པ། ལབ་པ་ལ། པ་བོ་ཕོ་ཞིག་ཏུ་དེ་གཏོང་ནས་ཡོང་གི་རེད། ཨ་ཙི་པ་ལ་ཡོང་དགོས་བྱུང་། ཨ་ཡི། ཨོ་ལ། ད་ཉི་ཙེ་ཡི་ཏོ་ལུག་གོ་ཕ་གི། དེ་ཡི་ཏོ་ལ། པ་པ། ཉ། ཨ་མོ་པ་ལ། ཨའོ། ད་ག་ད། ཆག་མེད་ན་ཆེ་ཚ་ག་ཆེ་རེད་ཆེ་ཆུ་ཆུ་དེ་ཡག་བར་ད། དེ་རེད་བཀྲ་ཤིས་ལགས་ངའི་པ་པའི་གླ་ཕོགས་རེད། གླ་ཕོགས་ཡིན་མི་འདྲ་གླ་དེ་འདྲའི་རྒྱ་ཐམ་པ་ཡོད་ནས་ལས་སྣང་དག་ཡོང་ས་མ་རེད་འདུག་བ། དེ་ཕོ་ལང་ཞིག་གི་ཨ་རག་ཞིག་ད་བས་རྫོགས། ཕོ་ལང་ཞིག་གི་ཟ་མ་རེད་ཧྥ་རན་སི། ཨོ་ད་ཕུ་རན་སི། ལགས་སོ་པ་ལགས། བུ་ཉ་ཁྱེད་རང་ཆུ་ཆང་རྒྱག་བྱས་ལ་ཡ་ཁྱེད་རང་ལོ་གསར་དེ་ནང་ལ་ཡ་སྐུ་གཟུགས་གསལ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨ་ལེ། ལགས་སོ་པ་ལགས། ཚུར་ཤོག་ཅིབ་ཙི་ཅིབ་ཙི་ལ་མ་བྱེད་ལ། ཅིབ་ཙི་ཅིབ་ཙི་ཅིབ་ཙི། ཅིབ་ཅིབ་ཙི་ཨེ། གཡོ་བས་དེ། འོ་ད་བྲིས་ཤག་བྲིས་ཤག་བྲིས་ཤག་ཨ་ཙི་མས་ང་ད་ལྟ་ཆོ་ཏོག་བཙུགས་རྒྱུ་ཡིན་ནི། ད་བྲིས་ཤག་མི་ལྟ་གི་མི་གེ་གང་ཚོ་ལ་ངོ་ཚ་འོ་ད། ཨ་མ་མས་འདི་ཡིན་གང་འདྲ་ནི་འདི་ཛ་ལུ་མ་ལུ་ཤོག་ཏུ་ན་འདི། ཕྱི་རྒྱལ་ཨ་རག་ཟ་འདི་འདི་རེད། ཨ་ཡི། ཕ་དོ་ཕ་དོ། ཞུ་ད་པ་ལགས་ཞུ་ད། ཡིན་ད་ཡིན་ད། ཞུ་པ་ལགས། ད་ད་རེས་འདུག་སེ་ཡིན་ཁྱེད་རང་གྲོང་ཁྱེར་ནང་འདུག་སེ་སྐད་རྒྱབ་བྱས་ལ་ཡ་ག་འདྲ་ཞུ་རེད། ང་དང་བུ་ཁྲིད་ལ་སྒོ་ཞིག་ཁྱེད་རང་གསུང་དགོས་བསམ་བྱུང་། ཨ་ལེ། ད་ང་དང་བུ་ཁྲིད་ལ་ད་ག་འདྲ་ཞུ་རེད་ད་རེས་ཨོ། ཕ་རྟེན་འབྲེལ་དེ་ཕ་བྱེད་དགོས་བསམ་བྱུང་བ་ལ། ཁྱེད་རང་ལ་ཡ་རྟེན་འབྲེལ་ཞུ་ཚུལ་པ་ང་རང་ཚོ་བོད་པའི་ལུགས་སྲོལ་ལྟར་ཚེས་བཟང་དུས་བཟང་ཅིག་ལ་བྱེད་དགོས་བསམ་བྱུང་། ཁྱེད་རང་གིས་ཚེས་བཟང་དུས་བཟང་དེ་ལྟ་མཁྱེན་ག་ཡོད། ཚེས་བཟང་དུས་བཟང་ཨེ། ཨོ་ལ། རེད་ད། ང་ཚོ་བོད་པ་ཚོ་ཉིན་ཡང་རྟེན་འབྲེལ་བྱེད་དུས་ཚེས་བཟང་ཞུ་ལྟ་དགོས་རེད། ཚེས་བཟང་མ་བསྟན་ན་ཡང་དེ་རྟེན་འབྲེལ་ཡག་པོ་ཡོད་མ་ད། བྱས་ཙང་བྱས། ཨོ། ཡང་དེ་རྟེན་འབྲེལ་དེ་ཡག་མེད་ཞིག་ཨ་ལེ་ཨོ་ཨོ། བུ་རེད་ཟེར་ན་ཚེས་བཟང་ཡག་ག་ཞིག་སྡོམ་ཟེར་བས། ཨོ་གཙོ་བོ་དེ་ཡིན་ལ། ཨ་ལེ་ཨོ་ཨོ། ཨོ་རེད། ད་རེས་ཡིན་ན་ཁྱེད་རང་གཉིས་ཀྱི་རྟེན་འབྲེལ་དེ་བོད་རྩིས་ཚེས་15་བརྒྱབ་ན་གནམ་གང་བརྒྱབ་ན་ཅིག་རྒྱོབ། ཨོ་ག་འདྲས་ཟེར། ཡིན་གཅིག་མིན་གཅིག་ཡང་15་དང་གནམ་གང་རེ་ཞིག་རྒྱོབ་དགོས་རེད་པས། ཨོ། ཧོ། 15་དང་གནམ་གང་བརྒྱབ་ན་ཤ་ཟ་ཉེན་ཡོད་མ་འགྲོ་སོང་ཉུང་གི་རེད་མེད། པ་པ། ཤ་ཟ་གི་རེད་ཁོང་ཚོ། ཨ་ལེ་ཤ་ཟ་གི་རེད། ཟ་གི་རེད་ལེ། ཨ་ལེ་ཟོ་ཤི། ལགས་སོ་ལེ། དེ་ཚེས་བཟང་ད་ག་གཏན་འཁེལ་བ་པ་ལ་ཚེས་15། ཨོ་15་དང་གནམ་གང་ཁེལ་ཡོད་མ། ལགས་སོ་ལགས་སོ། ཡང་དེ་ལོ་རྟགས་དེ་ཅིག་ལྟ་དགོས་ཡོད་འདྲ། ལོ་རྟགས་དེ་ཡང་དུས་སུ་ཁེལ་ཡོད་ན་ཡང་ཡག་པོ་རང་མེད་འདྲ། རེད། ད་ལོ་རྟགས་གཙོ་བོ་ན་ཡང་གཙོ་བོ་ཅིག་རེད། ལོ་རྟགས་དེ་ཡག་པོ་མ་བལྟས་ཤིང་ཡང་རྟག་པར་ཁ་རྩོད་ཤོར་དུ་ཉེ་སུ་རེད་འདས་ཅིག་ད། བྱས་ཙང་བྱས་འོ་དེ་སེམས་ཁྲལ་ཅིག་རེད་ཤག་མ་གཞི་ནས་མག་པ་ར་ལོ་རྟགས་ག་འདི་ར། ཙི་ཙི་རེད་ལེ། ཙི་ཙི། ཨོ་ལེ། ཏག་ཏག་བྱས་ར་མོ་ཞི་མི་རེད། ཞི་མི་ལ། ཨོ། སྐྱུག་ཙི་ཚང་ལ་ལོ་རྟགས་ཞི་མི་ཟེར་འདི་ཡོད་མ་རེད་ད་མི། ངས་བཟོས་མེད། ཙི་ཙི་རེད་ས་ཁྱེད་རང་ག་ཚད་ཟས་ཟས་རེད། ཁུག་མ། ལོ་རྟགས་ཐིས། ཐིས་ར། ཐིས། ལགས་ལགས་པ་ལ། ཨ་ནི་ཆང་སའི་འགྲོ་སོང་ར་དེ་ཁྱེད་རང་ཚོ་ནང་ནས་ཆེ་གི་དང་གུས་པའི་ནང་ནས་ཆེ་གི་སྟོན་གི་འདུག་ལ། ཆང་སའི་འགྲོ་སོང་དེ་ང་ཚོའི་ནང་ནས་ཆེ་གི་དང་ཁྱེད་རང་ཚོའི་ནང་ནས་ཆེ་གི་ལ། འོ་ལ། ད་འགྲོ་སོང་ཆེ་གི་ཆེ་གི་ད་ད་ཡག་ཤོས་རེད་མེད་ནི་ཆེ་གི་ཆེ་གི་ཡིད་ཤོས་མོ་གོ་ཆེ། རེད། དེ་རེད་ལ། ད་ཡག་པོ་ཞུ་ཞུ་བར་ད་དངོས་གནས། བྱས་ཙང་བྱས། ད་ལབ་དང་དངུལ་ག་ཚད། ཨ་ནི་ག་ཚོད་སྟོན་ཐུབ་འདུག་ལ། ཨའོ། དངུལ་ག་ཚད་སྟོན་ཐུབ་འདུག་ཟེར་ཨའོ་ཟེར་ན། དངུལ་གོ་མེད་ཡོད་དང་ཅི་ཡང་། ད་ལབ་དང་ཕ། ད་དེ། ཨ་ནི་ང་ཚོའི་ནང་ནས་ཨོ། 200་ཙམ་ཞིག་བཏང་ནས་ཡོང་རྒྱུ་རེད་པས། ག་ཚོད། 200། 200་ལ། པ་པ། ཨ་མོ་ལྷན་རྒྱས་ཚོ་གཟིགས་གནང་བྱུང་བས། པཱ་ལགས་ཁ་བསམ་བློ་ག་འདྲ་འདུག་ལ། ཁ་དམ་དང་ཁྲི་200་སྐོར་བཤད་ག་ཞིག་བས། པཱ་ལགས་200་རྦད་དེ་མང་དག་སྐོར་ཆེ་བ་རེད། ལ། ཉིས་བརྒྱ་མང་དྲགས་རེད། ཨོ་ལེ། ཨོ་རུ་མེ་རྒྱལ་བ་བཟང་ཐོག་ལ་མེ། 50་། ཏག་ཏག་རེད། ཁྱེད་རང་ཟ་ནས་50། ཉལ་ནས་50། བསྡོམས་པས་100་ཟེར་དུས་ཙམ་པ་དངོས་གནས་ཡིན། ལྷ་ས་ལུང་པ་ཁོ་ར། རྩེ་གྲ་རྒྱག་ར་པ་ལ། ཨ་ཡི། ཨོ། ཨ་ལེ་ཁོ་ཨ་བཀྲ་ཤིས་ལགས། མེ་མག་པ་ནི་མི་ལྷ་ས་སྒོར་མོ་100་པའི་ཆང་ས་རྩེ་གྲ་ནས་རྒྱག་ཡིན་ཟེར་ང་། དངུལ་ཁྱེར་ཡོད་པས་ལེ། ཁྱེར་དུས་མེ་50་ད། ང་ཚོ་མི་ལབ་ཅེས་མི་ཕི་གེ་དེ་བས་གནས་ཁོར་མི་འདུག་ཚ་བ་ཞིག་ད་རྒྱབ་བཟོ་བ། ནས། 50། ད་པ་པ་དེ་མ་རེད་ཚེ་ང་ནི་ཁྱོད་ལ། ཨ་ཙི་དེ་50་རེད། དེ་50་རེད་པས་ཁོང་ཚོ། མ་རེད་མ་རེད་མ་རེད་དེ་མ་རེད། ཨ་ཙི་འདི་རེད་བྱས་འདི་ས་འོག་ཏུ་ར་རྙིང་པ་དེ་སྙེ་མ་ཁྱེད་ར་པོ་མེད་ཟེར་ངས་འགྲོ་སོང་བཏང་པ་རེད་པས་མ། འདི་ནང་ད་ཡོད་མ། ཁྱེད་རས་དེ་50་ལས་མ་ཕྱིན་ནས་ཡག་པོ་བྱོས་ང་པ་བ་50་སྤྲད་ཡོད་ཨ་ཞིང་ཁ་ཡོད་ཨ་ལས་འགྲོ་ཕྱིན་ཟེར་འགྲོ་ཁྱེད་མེད། ལྟོས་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 ལྟོས། མག་པ། ལོ་པ་ལ། མག་པ་ནི་ཐོབ་རྒྱག་གོ་རྒྱག་བལྟས་ལ་ཀའོ་ཀྲང་ཡིན་ཟེར་བྱས་ཏེ་མེད། ཨོ། ནས་གཟབ་གཟབ་བྱེད་མི་འདུག་སད་ཡོང་བ་ཞུགས་ལ། ཨོ་པ་བ་ང་ཚོའི་ནང་དངུལ་ཆུང་འདི་གཏོང་ཅི་ད། དངུལ་མང་པོ་ཡིན་ཅེས་བསྣམས་ཐལ་བས། མང་པོ་མ་50་ད་རྒྱག་པ། ཅི་བྱེད་ད། ཡུལ་དུ་མོ། ཉ། ང་ཚོའི་50་དེ་ཡིན་ད། ད་ཡིན་ན་དཔེ་བསགས་བསགས་ཁྱེད་ཚོ། ཁྱེད་རང་ང་ཚོ་ལས་དུད་ཚང་ཡག་གོ་ཡོད་ཙང་སྐུ་མཁྱེན་60་དོན་ཅི་ཞིག་གཏོང་རོགས། ད་པཱ་ལགས་ཀྱིས་ཁྲི་50་དང་50་པའི་གོ་ནོར་ཐེབས་དྲག་ཙི་ད་རང་། པཱ་ལགས་དེ། 50་འོ་དེ་ཡིན་ང་ཚོའི་ནང་གི། དེ་གོ་ནོར་ལེགས་ཐེབས་ཤག་གོ་ནོར་དེ་ཡང་མེད་ལ། ངས་ཞུ་ན་མེད་པས། ཁྲི་50་ཟེར་གི་ད། གར་སོང་པ་རེད་ཤག་ཁྲི་50་བཤད་པའི་པཱ་ལགས་རེད་སོང་། ད་ཡར་ལོག་ས་ཁྲིམས་ཤག་པའོ་རེད། ལོ་ལོ། འོ་ཙེ། པ་པ། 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 ལག་པ་གཉིས་ཀྱིས་བླངས་ད་ཡ། འོ་ཙེ་པ་པ། པ་པ། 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 ཨོ་སུ་ཝེ། པཱ་ལགས། ཨོ་སུ་ཝེ་ཅེ། པཱ་ལགས། ཁྲི་50། ག་ཚོད། ཁྲི་50། ཁྲི་50། པཱ་ལགས་གཅིག་བྱས་དང་། པ་པ། པ་པ། པ་པ་ཅེ། སྐད་ཆ་མ་གསུང་ཨ། ག་ཚོད་ག་ཚོད་ཟེར་ར་མེད། ཁྲི་50། ཁྲི་50་ཨེ། འོ་ལེ། ལས་སྣ་ཁྲི་50་ཨེ། ལས་སྣ་ལ་མོ། ལས་སྣ་རེད་མེད། ལས་སྣ་མི་ལབ་ད་ང་ངོ་ཚ་གི་ཁོང་ཚོ་ཡ། ངོ་ཚ་ཚ་སོ་ད། ཁྲི་50་ཨེ། ཁྱོད་ཚོའི་བསམ་པ་ང་ཚོ་གྲོང་གསེབ་བ་ཁྲི་50་ཅོ་རེ་རྒྱབ་བྱས་ལྐོག་ཡག་ཡོད་བསམ་བྱུང་ངས་ཨ། སྐད་མ་རྒྱབ་ད་ང་ངོ་ཚ་གི་དང་། སྐད་རྒྱོབ་ད་ཅིག་བྱས་ན་ཐོག་ནས་བལྟས་འགྲོ་ཡོད་མེད། ཁྲི་50། ལས་སྣ་ཁྲི་50། དཔའ་བོ་སྐྱེས་ནས་དང་པོ་དང་ཁྲི་50་མིག་གིས་མཐོང་མྱོང་མེད་ད། ད་ཡོད་ད་ད་རོགས་པ་ནི། ཡག་བའི་མེད་ཡག་ད། མ་ཡག་མ་རེད་པས་དེ་ཁྱེད་རའི་རྟེན་འབྲེལ་ལ་དངུལ་ལག་སུ་འགྲོ་གི་རེད་བསམ་བྱས། དཔའ་བོས་དོ་བ་དངུལ་གཡར་ག་ཕྱིན་པས། ཡིན་ནའི་མི་ག་འདི་ཟེར་ར་ཨ། ཁྱེད་རའི་དུད་ཚང་སྐྱོ་ཐག་ཆོད་རེད། བུ་ལོན་སྤྲོད་ཐུབ་ཀྱི་མ་ཟེར་ཡག་ཉིན་རྐང་གཅིག་མ་ནི་མེད། ད་ང་སོང་ཡག་གོ་ར་ཨ། ག་ད་མ་ད་ཐབས་ཤེས་བཙལ་དགོས་ཡོད། ད་ཐབས་ཤེས་གཏོང་ཡག་མ་ནི་ང་མེད་དཔའ་བོ་རེ་བཙོང་ནི་མི་འདུག་ད། ང་གྲོང་ཁྱེར་ནང་འཚོ་བ་སྐྱེལ་ཡིན་ལབ་ཡིན་པ། བལྟས་ཀྱི་ཁྱོད་ཚོ་ངས་ལབ་བྱུང་ངོ་གྲོང་ཁྱེར་ནང་ལ་འཚོ་བ་ཡོང་གི་མ་ད། གྲོང་ཁྱེར་ནང་མི་ཟེར་མཁན་དེ་ཁ་དམ་དང་དངུལ་རྐྱང་རྐྱང་རེད་མེད། དེ་ལས་ལོག་འགྲོ། ངས་འབྲི་གུང་ནང་དོག་ཅེ་དུད་ཚང་ཡག་ཅིག་བལྟས་དགོས་ཤོག་མོ་འགྲོ་མེད། ཨ་ནི་དཔའ་བོ་དངུལ་ག་འདྲ་ལེན་པར་འགྲོ་དགོས་ར་ཨ། ལོག་འགྲོ་པས་དེ་ཤོག་ཁྱེད་རང་ཨ་མས་ཡོག་ཤོག་དོང་ཤ་ཚོད་བྱས་བསྡད་ཡོད་ས། དགོང་མོ་ཚོ། ཨོ་ཅང་ཅིག་མ་ངས་ཡར་ལས་སོང་བཙག་གོ་ཤོག་ང་གྲོང་ཁྱེར་ནང་འཚོ་བ་སྐྱེལ་ཡོད། ཁྱེད་རང་གྲོང་ཁྱེར་ནང་འཚོ་བ་སྐྱེལ་ན་དཔའ་བོ་དངུལ་ག་ནས་གཡར་ག་འགྲོ་གི་ར་ཨ་ནི། སྐད་དུ་འདྲི་ལ། ཨ་ཙི། མེ། མེ་བུ་ཁྲིད། ཁྱོད་དངོས་གནས་དཔའ་བོ་མེད་ཐང་ག་གི་ཐང་གཞུང་ལ་ཞོག་ཉིན་མེད་ད། ཁྱོད་བསམ་པ་དཔའ་བོ་སྟ་རེ་ཅིག་རེད་བསམ་གྱི་མེད་དེ། ཁྱེད་རང་མ་ལོག་པའི་ཐོག་ནག་རང་ལ་སྡོད་ཀྱི་མེད། ད་དུ་བ་སྡོད་དང་མི་དུ་བ་ཆོག་ཐུབ་བསྡད་བཞག་དེ་ནས་དེ་རྐུ་མ་ནི་རྐུ་མེད་ནི། ཐོབ་ཅི་དེ་ཉེས་མེད་ད་དེ། བུ་ཁྲིད་ལགས། ཁྱེད་རང་སྔོན་མ་ཡིན་ཅེས་མ་རེད་པོ། ད་ཁྱེད་རང་འགྱུར་བཅས་མི་གཉིས་ཆགས་ཤག་ཁྱེད་རང་གིས་གཟིགས་སོང་ངའི་མི་ཚང་ཆགས་ཀྱི། ཁྲི་50་བཞག་བྱས་སྒོར་མོ་500་བཏོན་ཐུབ་མ་རེད། ཁྱི་ཉོབ་ཙམ་འདི་ངས་ཡིན་གཅིག་མིན་གཅིག་ཁྱི་ཟ་བས་ནི། དེ་ངའི་ཨ་མ་ལགས་དགོངས་ཚུལ་རེད་མ་གཏོགས་ཅིག་ང་བསམ་བློ་འཁོར་ཨིན་ཆད་མེད། ཁྱེད་རང་པཱ་ལགས་ཟིན་ན་ད། ས་གྲོང་གསེབ་ནས་དེ་རིང་ཁྱེད་རང་ལྟ་ག་ཡོང་བ་རེད། ཡིན་ནའི་ཁྱེད་རང་དེ་རིང་བྱེད་སྟངས་ག་རེ་ལ། བི་ཁྱེད་རང་པ་ཕ་ད། སྤྲུལ་ནས་མ་དག་པའི་པ་ཕ། མེད་ན་མེད་པ་རེད། མེད་ན་བསགས་ཆོག་རུང་། མེད་པ་ཡོད་མདོག་མདོག་བྱས་ག་རེ་རེད་ཡ། བུ་ཁྲིད་ལགས། དེ་རིང་ངས་དངོས་གནས་ངས་ཁྱེད་རང་སྡུག་རུས་ངོ་མ་མཐོང་སོང་། རྗེས་མ་ང་རང་གཉིས་འཚོ་བ་སྐྱེལ་བ་ཡིན་ནའི་ལས་ཁྱེད་རང་གིས་ད་ག་རང་གནང་རུང་ཡང་། བུ་ཁྲིད་ལགས། ངས་ལ་ཡང་ང་རང་གཉིས་ཨ་ལས་རྟེན་འབྲེལ་དེ་ཕར་བཙུགས་བཞག་རྗེས་ཁྱེད་རང་བསམ་བློ་ཡག་པོ་ཞིག་བཏང་ན། ཝེ། བཀྲ་ཤིས་ལགས། ཝེ། བཀྲ་ཤིས། ཉོག་ད། ད་ང་ག་འདྲ་ཆོག་ར་འོ་ན། པཱ་ལགས་ལ་ང་དེང་མིན་པས། ང་ག་འདྲ་ཆོག་ར། ངུ་བྱས་ཕན་ཐོགས་ག་རེ་རེད་ཡ། པཱ་ལགས་ལ་ང་ཐད་བྱས། པཱ་ལགས། པཱ་ལགས། པཱ་མེད། པ་ཕ་ང་ཚོའི་དུད་ཚང་སྐྱོ་ཐག་རེ་ཅིག་ཆོད་ཆེ། དངུལ་མང་པོ་ཨ་ནི་ཚ་གཏོང་ཐུབ་མ་ནི་ང་ཨ་ནི། ཁྱེད་ནང་ཤ་པ་ཕ། ང་ཆང་ས་རྒྱག་གི་མེད། ལོ་པད་དེ་ཆང་ས་རྒྱག་གི་མ་པད་དེ། ཨ་ནི་ལོག་འགྲོ། ཡོ། ཨ་ནི་ལོག་འགྲོ། པ་ཕ་ང་གཉིས་ལོག་འགྲོ་མེད། ཤོག་ཤོར་ཏོ་ག་ནས་བཙལ་བཙལ་རེ་རྒྱག་པ། ཤོག་ལོག་འགྲོ། ངུ་གོ་མ་མེད་ན་ཏུ་ད་ལོས་ཏོ་མེད་འདི། ཤོག་ལོག་འགྲོ། པ་ཕའི་ལག་གོ། མག་པ། ཨོ་པཱ་ལགས། ཨོ་ང་ཚོའི་ནང་ལ་དངུལ་མང་པོ་ཚད་མེད་སྐུ་ཞིག་ཁྱེད་རང་དོ་ནས་ཐང་ག་བུ་མོ་ཡག་པོ་བཙལ་རོགས། པཱ་ལགས་ཁྱེད་རང་གསུང་ཡ་བྱས་ན་ང་གཉིས་ཞག་མེད་གསུང་གོ་རེད། ཞོགས་ཉེ་དེ་དོན་དེ་ལ་དེ་དཔལ་འབྱོར་དེ་ད་ལྟ་དོན་མིན། བརྩེ་དུང་ཟེར་དེ་པཱ་ལགས་རང་མོས་རེད་ད། བརྩེ་དུང་ཟེར་དེ་རང་མོས་རེད་ད། བརྩེ་དུང་རང་མོས་ཡིན་ན་དངུལ་ལ་རང་མོས་མ་གནང་ནི། ཨ་ནི། ཨིན་ཇའི་ནང་ན་ཡོང་གི་རེད་པཱ་ལགས། ང་དང་བུ་ཁྲིད་ལགས་ཆང་ས་རྒྱག་འགྲོ་སོང་ཚང་མ་ལོ། ང་གཉིས་མི་གཉིས་ཀས་དཀའ་ལས་རྒྱབ་བྱས་རྒྱག་ཡིན། ཁྱེད་རང་སུན་པོ་བཟོས་མ་ཡོང་། ཨ་ཙི། ང་དང་བུ་ཁྲིད་ལགས་ཆང་ས་རྒྱག་འགྲོ་སོང་ཚང་མ་ལོ། ང་གཉིས་མི་གཉིས་ཀས་དཀའ་ལས་རྒྱབ་བྱས་རྒྱག་ཡིན་བྱས། ད་ཁྱེད་རང་ལ་ཡག་པོ་གསན་ན་དེ་ཁྱེད་རང་གུང་མེད་ན་ངས་ཞིབ་པའི་ལབ་ཁྱེད་རང་གསན་ཨ། ཨོ། ཏུབ་ཅིག་ཏ། ཏུབ་ཅིག་ཏ། ཏུབ་ཅིག་ཏུབ་ཅིག་ཏུབ་ཅིག་ཏུབ། ཡའོ་ཡའོ། ང་དང་བུ་ཁྲིད་ལགས་ཆང་ས་རྒྱག་འགྲོ་སོང་ཚང་མ་ལོ། ང་གཉིས་མི་གཉིས་ཀས་དཀའ་ལས་རྒྱབ་བྱས་རྒྱག་ཡིན། སོ་ལ་མ་པད་ཅི། ཡང་ད་ཁོ་སོང་ངས། ཡའོ་ཡའོ་ཐོ་ཅི། ཨོ་ནི། ལ་ལ་ས། དངོས་གནས་རེད་པས། དངོས་གནས་ཡིན་པ་ལ། དངོས་གནས་རེད་པས་པད་དེ། ཡའོ་ཡའོ་དངོས་གནས་རེད་པས། རེད་དངོས་གནས་རེད། རེད་ད། དངོས་གནས་ཡིན་ན་ང་ཚེ་ལམ་ད་གི་རོ་ཉན་ངུ་རྒྱུ་མ་འོ་ཤེས། ང་ཁ་ག་རོ་རེད་ནི། ཨོ། བུ་ཁྲིད་ལགས་ཀ་རྟག་པར་ངའི་མདུན་ལ་ཡ་བཀྲ་ཤིས་ལགས། ངའི་ནང་ལ་ཡ་དངུལ་ཡོད། ངའི་པཱ་ལགས་སྦྱིན་བདག་ཆེན་པོ་རེད། ངའི་པཱ་ལགས་ཁང་པ་ཡོད་རེད་གསུང་གི་ཡོད། ངའི་བསམ་པ་ཁྱེད་རང་སྦྱིན་བདག་ཆེན་པོ་རེད་གསུང་གི་ཡོད་ས། མོའི་ཁང་པ་དང་ཕ་ཚང་ནོར་རེད། ཨོ། མི་ལ་ངོ་ཚ། སྦྱིན་བདག་རེད། ཨོ་ལ། ཕག་ཕྲུག་ང་ར་ཅིག་སྦྱིན་བདག་ཡིན། ཡིག་ཞུ་ན་ཡིག་ཞུ་ན་པཱ་ལགས། དེ་ལས་ང་རང་ཚོ་ས་ཆ་གཞན་པའི་ཐད་བྱས་ལ་ཡ་ཞལ་ལག་མཉེས་པོ་ཞིག་ན་བཀའ་མོལ་ལྷོད་ལྷོད་གསུང་ན་ག་རེ་འདུག་ལགས། ཁ་ལག་ཨོ་ལ། ང་ཁ་ལག་ཇི་ལྟར་འདི་ཟ་གི་མེད་ཟེར་སོང་། ད་པཱ་ལགས་ཕེབས་དང་ང་རང་ཚོ་མི་ཚང་གཅིག་མི་དང་ཁྱད་ག་རོ་རེད། དེ་ངོ་ཚ་གནང་རིན་ཡོད་མ་རེད། ཨ་ནི་ང་ད་རང་ཇི་ལྟར་ཞིག་ན་ཟ་གི་མེད། ད་འོང་ལོ། འོང་ལོ། ང་ལྟོགས་པོ་ལྟོགས་རྐྱང་ཡིན། ཞེས་བསམ་གྱི་ལ་སེ་པཱ་ལགས་ཕེབས་ཤོག་ཨོ་ནས་ཡིན་ཞལ་ལག་མཆོད་ང་རང་ཚོ་བཀའ་མོལ་ལྷོད་ལྷོད་གསུང་དོ། ཤོག་དེ་མེད། ཡ་བུ་ཁྲིད་ལགས་ཕེབས་ཤོག་མག་པའི་པ་ཕ་ལྟོ་དེ་ཡོད་ས་ཤོག་ད་ཅི། ཐུགས་རྗེ་དགའ་བསུ་ཞིག་གནང་རོགས་གནང་། ད་རང་རེ་ལྷན་རྒྱས་ཚོ་ཕ་མ་ནི་ང་རང་ཚོ་བུ་ཕྲུག་ཚོའི་རླབས་ཆེན་གྱི་ཚེ་སྲོག་གི་འབྱུང་རྩ་ཞིག་རེད་ལ། ཕ་མ་ནི་ང་ཚོ་བུ་ཕྲུག་ཚོའི་རླབས་ཆེན་གྱི་སྙིང་གི་ནོར་བུ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚོས་རང་ཉིད་ཕ་མ་བཞག་ནས་ མ་བསྡད་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། གོམ་པ།